དེ་གའི་རང་ཉིད་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ་ཅིག་འདི་ནང་ནས་ཟུར་པ་རྒན་པ་ཅིག་ཡིན་པའི་ཆ་ནས་ནི་ཨ་མ་ལགས་ལ་དེ་གའི་གུས་ཞབས་ཆེན་པོ་དང་བརྩི་མཐོང་ཆེན་པོའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཞུ་ཞིང་། ད་དེ་ནས་དེ་ལྟའི་གྲོས་གཞི་བགྲོ་གླེང་གནང་ཡས་དེ་གནད་འགག་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་མཐོང་སོང་། ད་དེ་གོ་སྐབས་ད་ཅི་དེ་མིང་གཞུང་དེ་ནས་མཐའ་མ་དེ་ཡིན་གསུངས་དུས་ཡར་བཏང་སྟེ་ཞུ་ཡིན། དེ་ངའི་མིང་ཆད་འདུག་ད་ཅི་ངས་ལ་ཡ་འདུག་ཟེར་མིང་ཐོ་ཕུལ་ཡིན་ཏེ། ང་ལ་ཡང་གོ་སྐབས་རག་མ་བྱུང་འདུག་ཟེར་ཞུ་ཡིན། འདི་གལ་ཆེན་པོ་ཅིག་མཐོང་བྱས་འདུག་ཟེར་བཏང་སྟེ་ད་གོ་སྐབས་དེ་འདུག་བརྗོད་པ་ཡིན། ད་ལྟའི་གི་ལྟོས་ཞུ་བ་དེ་འདི་ཁ་པར་དེ་འདུག་འགྲིག་གི་འདུག་སོང་། དེ་ངའི་དགོངས་འཆར་ཞུ་ཡས་ཡིན། དེ་དགོངས་འཆར་ཞུ་ཡས་ཡིན། བྱས་ཙང་དེ་ཡར་བཤད་རྒྱག་ཞུས་བྱས་ན་འགྲིག་མི་འདུག་ཚང་མས་དེ་གའི་མཁྱེན་དགོས་ཡས་ཤིག་དང་ཚང་མས་དེ་གའི་འགན་ཡོད་པ་སོང་ཙང་འདུག་དེ་ལ་ཡག་ཡོད་ས་རེད། གྲོས་གཞི་དེ་ནི་ད་ག་ནང་ཅིག་གི་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་བ་དང་དེ་ནས་དེ་གའི་ད་དེ་འདྲའི་དེ་འདྲའི་ཅིག་མ་ཡོང་བའི་དོན་དག་ལ་དེ་གའི་དགོངས་པ་བཞེས་དགོས་དེ་བཞེས་དགོས་དུས། ད་དེ་ཐུགས་ཕམ་བྱུང་བ་དེ་དངོས་ཡོད་གནས་ཚུལ་རེད། ད་དེ་གའི་ཞིབ་འཇུག་གནང་ཡས་དང་དེ་གའི་གནང་བསྡད་ཀྱི་ཡོད་རེད། ད་དེ་ནས་ང་ཚོ་དེ་གའི་གོམ་པ་མདུན་སྤོས་ད་ག་འདྲས་གནང་དགོས་འདུག་དེ་ང་ཚོ་དེ་གའི་དགོངས་པ་བཞེས་དགོས་འདུག་དེ་ང་རང་ཚོ་ད་གའི་ཆོས་ཕྱོགས་ཐོག་ནས་ངས་དེ་གའི་གཏིང་ཟབ་པོ་དང་དེ་འདྲ་ད་ངས་ཤེས་ཀྱི་མེད། ཡིན་ནའི་དེ་གའི་ད་རོབ་ཚོད་འདྲ་ཞུ་བ་ཡིན་ན་བཤགས་པ་བྱས། བཤགས་པ་གསུང་ཡས་དེ་ཡིན་ས་རེད། ད་དེ་གའི་ང་རང་ཚོ་དེ་གའི་ནོར་འཁྲུལ་ཕྱིན་པ་དེ་གའི་རེད་བ། དེ་ཡ་དགོངས་དག་ཞུ་དགོས་ཅིག་དེ་ནས་ཕྱིན་ཆད་དེ་གའི་དེ་འདྲའི་གི་ནོར་འཁྲུལ་ཅིག་ད་དེ་གའི་བཏང་གི་མེད། ཡ་དམ་བཅའ་ཕུལ་ཅིག་དེ་འདྲའི་ཅིག་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་ང་རང་ཚོ་དེ་གའི་ནང་ཁུལ་བརྟན་བཞུགས་ཕུལ་ཡས་དགའ་པོ་འདུག་བ། བྱས་ཙང་ད་ལྟ་ཅིག་གི་ཡུན་རིང་ད་དེ་གའི་དུས་ཚོད་ཞེ་པོ་དེ་གའི་མ་འགྱངས་པའི་ཐོག་ནས་བརྟན་བཞུགས་དམིགས་བསལ་རྒྱས་པ་ཅིག་དེ་འདྲ་ཅིག་ཕུལ་དགོས་འདུག་འདི་ཡས་དེ་གའི་བཀའ་སྤྱི་གཉིས་ཀྱི་དབུ་ཁྲིད། འདི་ནང་ལ་དེ་གའི་བོད་ཕྱི་ནང་གཉིས་ཀྱི་དེ་གའི་ད་དེ་གའི་མཉམ་དུ་ཡོད་པ། ཅིག་ཆོལ་ཁ་གསུམ། དེ་ནས་དེ་གའི་ད་གཞོན་ནུ་བུད་མེད་ཚོགས་པ། དེ་གའི་གཞུང་འབྲེལ་མ་ཡིན་པའི་ད་དེ་གའི་ཚོགས་པ་ཚང་མ་དེ་གའི་མཉམ་དུ་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་རྒྱས་པ་ཅིག་ཕུལ་དགོས་འདུག་འདི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་དེ་གའི་བོད་བསྟན་སྲིད་ཀྱི་དོན་དག་ཕྱག་ལས་གནང་བ་དེ་ལ་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་ཆབས་ཅིག་ཏུ་དེ་ང་ཚོ་དེ་གའི་དེ་འདྲའི་གི་ད་དེ་གའི་ཐུགས་ཕམ་ཞུ་ཡས་ཀྱི་དེ་གའི་ལས་ཀ་དུ་བྱུང་བ་དེ་ལ་དེ་གའི་དགོངས་དག་ཞུ་ཡས་ཅིག་དང་ད་ཕྱིན་ཆད་དེ་འདྲ་མ་ཡོང་བའི་དེ་གའི་དམ་བཅའ་ཅིག་ཕུལ་དགོས་འདུག་བསམ་གྱི་འདུག་འདི་ཡང་དེ་གའི་དམ་བཅའ་འདུག་ཕུལ་བས་འགྲིག་གི་ཡོད་མ་རེད། ད་དམ་བཅའ་ཕུལ་བ་འདི་ད་དེ་གའི་ཕྱིན་ཆད་དེ་འདྲ་ཞིག་མ་ཡོང་བ་གི་དེ་གའི་དམ་བཅའ་ཕུལ་བ་ཡོང་དུས་ད་དེ་གའི་ཕྱིན་ཆད་མ་ཡོང་བ་ཅིག་དེ་གའི་ང་རང་ཚོ་དེ་གའི་ཐབས་ཤེས་བྱེད་དགོས་རེད་བ། འདི་ག་འདྲ་ད་དེ་གའི་ད་དེ་གྲོས་གླེང་གནང་ཆོག་གི་རེད། ད་དེ་ང་རང་གི་དེ་གའི་བསམ་ཚུལ་རེད་བ། ད་ཆུང་ཆུང་ཞུས་པ་ཡིན་ན། འདི་ད་ཕྱིན་ཆད་དེ་གའི་བཀའ་མོལ་འདྲ་མ་འདྲ་གནང་མཁན་འདི་ད་དུང་ཡིན་ན་ཡོང་བསྡད་ཀྱི་འདུག་ད་ཅིག་གི་ཁོ་ཚོའི་གི་གསུང་བསྡད་མཁན་དེ་ཚོ་གི་སྐབས་རེ་ནི་དེ་གའི་དོན་དག་ཅིག་ཡོད་ཅེས་དེ་གའི་དམིགས་ཡུལ་ཅིག་ཡོད་ཅེས་གསུང་བསྡད་ཀྱི་ཡོད་པ་སོང་ཙང་དེ་ང་ཚོ་དེ་གའི་བཀག་ཐུབ་ཡས་ཅིག་ཏོག་ཙམ་ཁག་པོ་རེད། བྱས་ཙང་ད་ང་རང་ཚོ་ངོས་ནས་ག་རེ་གནང་ཐུབ་ཡོད་འདུག་ཟེར་ན། དམིགས་བསལ་གྱི་དེ་གའི་སྒྲིག་འཛུགས་ངོས་ནས་དཔེར་ན་ཆ་བཞག་པ་ན་ང་ཚོ་དེ་སུད་སི་ནང་ལ་མི་མང་སྒྲིག་འཛུགས་ཡོད་རེད། དེ་ཚོགས་པ་སྐྱིད་སྡུག་ཁག་ཡོད་རེད། སྤྱི་འཐུས་ང་ཚོ་དེ་རིམ་པ་གཅིག་ཡར་མཐོ་རུ་ཕེབས་པ་ན་སྤྱི་འཐུས་ཡོད་རེད། འདི་ཚོའི་ནང་དེ་གའི་གྲོས་ཆོད་བཞག་བྱས་དེ་གའི་མི་གཅིག་གིས་དེ་འདྲའི་དེ་འདྲ་གསུངས་འདུག་དེ་ང་རང་ཚོ་དེ་གའི་སྒྲིག་འཛུགས་དང་འབྲེལ་བ་མེད། མི་དེ་ཁོ་རང་སྒེར་གྱི་བསམ་ཚུལ་ཞིག་ལ་དེ་གའི་ངོས་འཛིན་གནང་རོགས་གནང་ཟེར་དེ་གའི་གྲོས་ཆོད་བཞག་དགོས། དེ་འདྲའི་གི་ད་དེ་གའི་མི་དང་དེ་གའི་ཐད་ཀར་དེ་གའི་སྐྱོན་བརྗོད་བྱེད་དགོས་ཡ་ག་ཡོད་མ་རེད། ཁོ་རང་དེ་གའི་སྐད་ཆ་བཤད་པ་རེད་བ། དེ་ཁོ་རང་མི་སྒེར་གྱི་བསམ་ཚུལ་མ་གཞི་ང་དེ་གའི་སྒྲིག་འཛུགས་དང་འབྲེལ་བ་མེད། དེ་དེ་གའི་དབྱེ་བ་གཙང་མ་ཅིག་བཅད་ཐུབ་པ་ཡིན་ན་གནས་ཚུལ་མང་པོ་ཞིག་གསལ་པོ་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་ད་ད་ལྟ་དེ་གའི་བཀའ་མོལ་འདྲ་མ་འདྲ་གནང་བསྡད་ཡོད་དུས་དགོང་དག་སྐད་ཆ་དེ་གསལ་པོ་མེད་དུས་ད་ང་ཚོ་དེ་གའི་སེམས་པའི་ནང་དོགས་པ་ལ་དེ་མི་སྒེར་ཁོ་རང་གི་བསམ་ཚུལ་ཡིན་མིན་དང་ དེ་རྒྱབ་ལ་སྒྲིག་འཛུགས་ཅིག་ཡོད་མེད་དང་དེ་འདྲའི་གི་ཕ་གིའི་དོགས་པ་འདྲ་མ་འདྲ་ཅིག་ཡོང་བསྡད་ཀྱི། ད་ལྟ་ཕ་གིའི་དོགས་པ་ཅིག་ཡོད་པ་སོང་ཙང་དེ་འདྲའི་གི་ད་ཕ་གིའི་ང་ཚོ་སྒྲིག་འཛུགས་ཁག་གི་ང་ཅིག་གྲོས་ཆོད་དང་དེ་འདྲའི་ཐོག་ནས་གསལ་བཤད་གནང་ཐུབ་པ་ཡིན་ན་དེ་ཡང་ཅིག་གནད་འགག་མེད་ན་བསམ་གྱི་འདུག་ང་ཅིག་གི་དེ་འདྲའི་ཡང་ཅིག་སྤྱི་ཚོགས་ནང་ལ་ཡང་ཅིག་མི་སྒེར་ཁ་ཤས་ཀྱིས་སྤྱི་པའི་སྡིངས་ཆ་བེད་སྤྱོད་བཏང་མཁན་དེ་འདྲའི་ཡོང་གི་འདུག་དེ་ཚོ་ཡང་ང་ཚོ་ཕ་གིའི་ཁ་གསལ་པོ་བྱས་ནས་གསུང་ཐུབ་པ་ཡིན་ན་ཕ་གིའི་གནས་ཚུལ་གཙང་མ་ཆགས་ཡས། སྐྱབས་མགོན་རིན་པོ་ཆེའི་ངོས་ནས་དེ་ཡང་ཅིག་གི་མི་སྒེར་གཅིག་གཉིས་ཀྱི་བསམ་ཚུལ་ཡིན་པ་དང་། འདི་བོད་པ་གཅིག་གི་ད་ཕ་གིའི་སྒྲིག་འཛུགས་ཁག་དང་ད་ཕ་གིའི་བོད་པ་གཅིག་གི་བསམ་བློ་བཏང་ན་དེ་འདི་འདྲའི་རེད་འདུག་ཕ་གིའི་དགོངས་པ་ཡང་ཕ་གིའི་ནི་འདུག་ཕེབས་འགྲོ་ཡས་ཀྱི་དེ་འདྲའི་གི་ཡང་ཅིག་ཁེ་ཕན་ཅིག་ཡོད་རེད་བསམ་གྱི་འདུག་ད་དེ་ནས་དེའི་རྗེས་ད་དེ་ད་གནས་ཚུལ་དེ་ཚང་མའི་བར་ནས་གཅིག་གལ་ཆེན་པོ་རེད་ཟེར་ན། སྐར་མ་གཅིག་སྐར་མ་གཅིག་ད་དེ་ཚང་མའི་ནང་ནས་གནས་ཚུལ་དེ་ཚང་མའི་ནང་ནས་གལ་ཆེན་པོ་གཅིག་ད་ལྟ་གནས་ཚུལ་དེའི་བར་ནས་ཡང་གཅིག་གི་སྤྱི་ཚོགས་ནང་ལ་ཕ་གིའི་ལངས་ཕྱོགས་འདྲ་མ་འདྲ་ཞིག་ཡོད་རེད་བ། དབུ་མའི་ལམ། རང་བཙན། རང་ཐག་རང་གཅོད། ད་དེ་འདྲ་མ་འདྲ་དེ་ཡི་དགོས་ཡ་དེ་ཡང་དེ་གལ་ཆེན་པོ་རེད། གང་ཡིན་ན་འདི་ང་རང་ཚོ་གི་མང་གཙོའི་འགྲོ་སྟངས་ཡིན་པ་སོང་ཙང་འདི་ཡོང་གི་རེད་ལ། དེ་འདྲས་ཅིག་ཕལ་ཆེར་ཚང་མ་བཀག་ཐུབ་ཟེར་དེ་ཁག་པོ་རེད། ད་ལྟ་འདི་མང་ང་ནི་ད་གི་དབུ་མའི་ལམ་ལ་འགྲོ་གི་ཡོད་རེད་དེ། ཡང་རེ་ཟུང་འདི་གི་ཡང་འདི་བསམ་སྟངས་དང་ཏོག་ཙམ་མ་འདྲ་བ་དང་དེ་འདྲ་ཡོང་སྲིད་རེད་བ། ཡིན་ནའི་ད་གལ་ཆེ་ཤོས་དེ་ག་འདུག་ཟེར་ན། ཕར་ཚུར་འདི་གའི་གུས་ཞབས་ཡོད་པ། བཀའ་མོལ་ནང་དུ་འདི་གའི་འགན་ཐོག་ནས་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཅིག་འདི་གའི་འགན་ཁྱོན་མེད་པ། བཀའ་མོལ་འདྲ་མ་འདྲ་གནང་དགོས་གནང་ཡས་དེ་འདྲ་གནང་བ་ན་འདི་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ཨ་ནི་དབུ་མའི་ལམ་གྱི་འདི་གའི་རང་བཙན་འདི་གའི་འདོད་མཁན་ཚོ་སྐྱབས་མགོན་རིན་པོ་ཆེ་ལ་འདི་གའི་བཀའ་ཞིག་སྒྲོག་གི་ཡོད་མ་རེད་གསུང་བའི་འདྲ་བོ། ཡང་ཅིག་གི་རང་བཙན་འདོད་མཁན་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡས། བོད་གཞུང་ལ་མཚན་སྨད་ཞུ་ཡས། དེ་འདྲ་གནང་བ་ན་རྩ་བ་ཉིད་ནས་འགྲིག་གི་མ་རེད། མི་གའི་སྤྱི་བཏང་མི་གའི་ལྟ་བ་བསམ་སྟངས་དང་འདྲ་མ་འདྲ་འདི་མང་གཙོའི་སྤྱི་ཚོགས་ནང་ཡོང་བསྡད་ཀྱི་རེད། ཡོང་དགོས་ཀྱི་རེད། དེ་སྐོར་མང་གཙོའི་གི་ཁྱད་ཆོས་རེད། ནས་བཀའ་མོལ་གནང་ཡས་དང་ཕྱག་ལས་གནང་ཡས་དེ་ཚོ་གི་འགན་དང་མི་གའི་ཚང་མ་མི་གའི་ད་ཅིག་གུས་ཞབས་དགོས་དེ་གལ་ཆེན་པོ་རེད་ཤག་ལོ་སུམ་ཐེབས་ཟེར་ཐུགས་རྗེ་ཆེ། ཅེས་ཞུ་གི་ཡིན། འདི་ཡིན་ཙང་ད་ལྟ་ཅིག་གི་ཚང་མ་ཞུ་མོ་བྱས་འབྲེལ་བ་ཁ་ཤས་ཤིག་བྱུང་སོང་། དེ་ཡིན་ཙང་འདིའི་ཐོག་ལ་ངས་ཀྱི་བརྗེ་ལན་གཅིག་གཉིས་ཚོའི་སྙིང་བསྡུས་ཤིག་ཕུལ་ན་བསམ་སོང་། གཅིག་ད་ལྟ་ཨ་ནི་རྣམ་ལྷན་རྒྱས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་ཞུ་མོས་དེ་རྣམ་འགྱུར་འདྲ་པོ་ཅིག་བྱུང་། དེ་གི་ཅིག་གསུང་མཁན་བྱུང་སོང་། དེ་ནི་100%མ་རེད། དེ་ད་གི་གསལ་པོ་རང་བཟོས་ཡིན། ཁྱེད་རང་ཚོ་ལ་གཅིག་བྱས་ན་ང་ཚོ་ཞུ་ས་ནོར་སྲིད་ཀྱི་རེད། ད་དུང་ཡིན་ན་ག་རེ་ཡིད་ཆེས་ཡོད་ཞུས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་འདི་གི་གནས་ཚུལ་དེ་ག་པར་ཡིན་ན་བཀྲམ་ནས་ཨ་ནི་མང་དུ་ཡར་རྒྱས་འགྲོ་རྒྱུ་འདི་གསལ་པོ་གསུང་འདོད་བྱུང་། གཉིས་པ་དེ་ཨ་ནི་མི་མང་ཕྱོགས་ནས་རྡོག་རྩ་གཅིག་སྒྲིལ་སྐོར་ལ་བཀའ་མོལ་སྣ་ཚོགས་བྱུང་སོང་། འདི་ང་ཞེ་དྲག་དགའ་པོ་བྱུང་། ང་རང་ཚོ་ད་ལྟ་སྐབས་15གི་འཆར་གཞི་ནི་ད་ལྟ་ག་དུས་ཡིན་ན་ཕྱི་གསལ་ནང་གསལ་དང་། དམ་ཚིག་གཙང་མ་དང་རྡོག་རྩ་གཅིག་སྒྲིལ་ངོས་ལེན་ཞུ་གི་ཡོད། ཡང་གལ་ཏེ་ང་རང་ཚོའི་ཕྱོགས་ནས་ཡང་གོམ་པ་རྒྱག་སྟངས་ནོར་བ་ཡིན་ན། ས་གནས་འཐུས་མི་བརྒྱུད་ནས་ཡིན་ན་ཡང་ཐད་ཀར་ཡིན་ན་འབྲེལ་བ་གནང་རོགས་གནང་། གཙོ་བོ་ང་ཚོ་གི་འདི་གི་ལམ་འདི་ང་ཚོ་ཡིན་ཡག་པོ་ཞུ་གི་ཡིན། ཨ་ནི་ད་ལྟ་གཞོན་ནུ་གི་རང་བཙན་འཚོལ་ཞིབ་དེ་ཨ་ནི་མི་མང་གི་སྒྲིག་འཛུགས་ཐོག་ནས་ནི་དམིགས་བསལ་ཞུ་དགོས་མ་རེད། ང་རང་ཡིན་ན་སྔོན་མ་གཞོན་ནུ་ནང་འཚར་ལོངས་བྱེད་མཁན་གྲས་ཡིན། སྒྲིག་འཛུགས་མི་ཕ་གི་རང་བཙན་ཡིན་ན་ཡང་དབུ་མའི་ལམ་ཟིན་རྒྱུ་འདི་སོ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 ་ཚོགས་པ་སྒྲིག་འཛུགས་ཀྱི་ཐོབ་ཐང་ཅིག་རེད། འདི་ཙང་འདི་སྐོར་ལ་ངས་བཀའ་མོལ་ཞུ་མི་དགོས་བྱས། ཨ་ནི་གཞན་པ་འདི་གཙོ་བོ་ཚང་མ་གིས་རྒྱུན་རིང་པོ་དོ་སྣང་གནང་། དེ་རིང་པའི་གཟའ་ཉི་མ་ཆ་ཚང་བློས་བཏང་ནས་འདིར་ཕེབས་པ་འདི་ནི་ཐུགས་རྗེ་ཆེ་ཞུ།